དེ་ནས་ང་ལ་ག་རེ་ཟེར་གྱི་འདུག་ཟེར་དུས་ཙམ་པ་ལ་ཡ་ཨ་ཅེ་དེ་གིས་མོ་རང་ལ་སྤུ་གུ་བཞི་འདུག་སྐབས་དེ་དུས་ད་དེ་དུས་ནི་ང་འདི་འདྲའི་འདྲ་བོ་སྐོར་ཞིབ་འཇུག་རེད་ཟེར་ན་སྐད་ཆ་དྲིས་འགྲོ་དེ་གི། སྤུ་གུ་བཞི་འདུག་སྟེ་སྤུ་གུ་བཞི་གི་དུས་ཚོད་འདི་ལ་ཡ། ཁྱོ་ག་དེ་དང་ཁོང་གཉིས་ད་མོ་རང་ལོ་18ཀྱི་སྒང་ནས་ཁྱོ་ག་དེ་དང་མཉམ་དུ་བསྡད་ཤག་དེ་ནས་ནི་མོ་རང་གཏན་དོན་ལ་ཡང་སྐྱེས་པ་ཅིག་དང་ལུས་འབྲེལ་རྩ་བ་ཉིད་ནས་བྱེད་མྱོང་མེད། མི་ཚེ་གཅིག་གི་གཟུགས་པོ་གཙང་མ་དེ་ད་མོ་རང་ཁྱོ་ག་དེ་ལ་སྤྲད་པ་ཡིན། དེ་ནས་ཁྱོ་ག་དེ་ལ་སྤྲད་ཚར་དུས་ཙམ་པ་ལ་ཡང་ད་གཞུག་གུ་སྤུ་གུ་བདུན་སྤུ་གུ་བཞི་གི་ཕ་མ་ཆགས་ཚར་འདུག་ག་ད་ཉི་མ་གཅིག་ལ་ཨ་ནི་ཅོ་དེ་ག་དུས་ཡིན་ནའི་ཕྱི་ལོགས་ལ་ཕྱིན་འདྲ་བྱས་བྱས། དེ་ནས་མཚམས་མཚམས་ལ་ཅོ་གིས་མོ་རང་ལ་བཤད་ཀྱི་འདུག་ད་ཀོ་ཆི་རང་སྨན་ཁང་ནང་ཅིག་འགྲོ། ང་གཉིས་རང་ཚོར་བ་ཁྱོན་ནས་མེད་པ་འདྲ། ང་གཉིས་སྨན་ཁང་ནང་བརྟག་དཔྱད་ཅིག་བྱེད་གར་འགྲོ་ཟེར་དེ་འདྲ་བཤད་ཀྱི་འདུག་ད་ནི་མོ་རླུང་ཞེ་པོ་ཅིག་ཟ་གི་འདུག་ད། མོ་ལ་ན་ཚ་འདུག་ཟེར་གྱི་ཡོད་རེད་ད། ཨ་ནི་ངས་མོ་རང་སྐད་ཆ་དྲིས་པ་ན་ད་ཉི་མ་གཅིག་ལ་ཡ་ཁོ་རང་གི་ད་དཔེ་མོ་རྩ་ལ་ཡ་ངོས་ཅིག་སླེབས་སོང་ད། ཨ་ནི་མོས་ཡང་ཁ་པར་ནང་ལ་ཁོ་རང་ལ་དགའ་རོགས་གཞན་དག་ཡོད་པ་མཐོང་སོང་། དེ་ནས་མོས་ཉི་མ་དེ་ནས་འགོ་བཙུགས་ཀྱི་ཁོ་རང་ལག་པ་ཐུག་བཅུག་གི་མེད་རྩ་བ་ཉིད་ནས། དེ་ནས་ཉི་མ་གཅིག་ལ་ད་ཁོ་རང་མོ་རྩ་སླེབས་ཡོང་བྱས་དེ་ནས་པུས་མོ་བཙུགས་བྱས། ད་རང་གིས་ང་ལ་མོས་མཐུན་ཅིག་བྱེད་རོགས་གྱིས། རང་ངའི་བཟའ་ཟླ་ཡིན་ཟེར། ངའི་མི་ཚེ་གང་གི་བརྩེ་བ་ཆེ་ཤོས་དེ། མི་ཚེ་གང་གི་ད་བརྩེ་བ་ཅིག་དགོས་ན་རང་ལས་ལྷག་ཅིག་རྩ་བ་ཉིད་ནས་མེད། ཡིན་ན་ཡང་ང་ད་ལྟ་དགའ་རོགས་དེ། དགའ་རོགས་དེ་གི་ལུས་འབྲེལ་བྱེད་སྟངས་དེ་མི་ཚེ་ནང་ལོགས་ལ་ང་དེ་ལས་བརྩེ་བ་ད་དེ་ལས་བྲོ་བ་ཆེ་ས་ཅིག་སུ་གཅིག་གིས་སྤྲད་ཐུབ་ཀྱི་མི་འདུག་ཉི་མ་གཅིག་ལ་དམག་ཅིག་ད་བཟོས་བཞག་ས་དེ་བ་ཅིག་ལ་ཡ། བུ་མོ་དེ་གིས་ད་ཁོ་གཉིས་ལུས་འབྲེལ་བྱས་ཏེ་ཚོར་བ་ཞེ་པོ་ཅིག་སླེབས་ཡོང་ནས་བུ་མོ་དེ་སོ་བརྒྱབ་འདྲ། དེ་ནས་དེ་འདྲས་ར་བྱས་ཀྱི་མ་རང་མ་གཞི་ནས་ཧ་གོ་བ་འདྲ། དེ་ནས་བྱས་ཙང་ད་ཁོ་ལ་ཡ་ཁྱེད་རང་གཉིས་ཀ་ཁོ་མི་ཚེ་གི་ནང་ནས་གལ་ཆེན་པོ་ཆགས་ཀྱི་འདུག་ད་རང་ནི་གང་ལྟར་ཀྱང་ལུས་འབྲེལ་ལ་ནི་རང་ལ་སྤྲོ་བ་མི་འདུག་རང་གི་ལུས་འབྲེལ་བྱེད་ཡ་ལ་ཡར་རྒྱས་རྩ་བ་ཉིད་ནས་བཏང་གི་མི་འདུག་ལོ་དེ་ག་ཙམ་སླེབས་པ་རེད་དེ་རང་གི་ཉི་མ་གཅིག་ལ་ལུས་འབྲེལ་སྒང་ལ་ཡར་རྒྱས་བཏང་གི་མི་འདུག་རང་ནི་ལུས་འབྲེལ་བྱེད་དགོས་ཡོད་ཟེར་ལབ་ནས་ལས་རང་གི་བྱེད་རོགས་བྱེད་ཀྱི་མི་འདུག་ད་རང་ལུས་འབྲེལ་ནི་དགོས་ཀྱི་མི་འདུག་དེ་ལས་ངས་རང་ཡོད་ཚད་སྤྲད་ཐུབ་ཀྱི་ཡོད་ཟེར་ད། ལུས་འབྲེལ་དེ་ང་མི་གཞན་དག་དང་བྱེད་ཀྱི་ཡིན་ཟེར་ད། བཟའ་ཚང་གཅིག་དེ་དང་དགའ་རོགས་དེ་དང་མཉམ་དུ། རང་ལ་ནི་དགོས་ཀྱི་མི་འདུག་ད་རང་ལ་ངས་སྤུ་གུ་རེད། རང་ཁྱིམ་ཚང་དེ་ལ་ངས་ཡོད་ཚད་སྤྲད་ཐུབ་ཀྱི་ཡོད་ཟེར་ད་ཁོ་རང་ངོས་བྱས་པུས་མོ་བཙུགས་ཤག་ད་ནི་མོས་དེ་ནི་ངས་འདུག་སེ་ལབ་བྱས། དེ་ནི་རང་ག་རེ་བྱས་པ་ལ་ཟེར་ན་ཨ་ནི་དེ་ག་རེ་བྱེད་དགོས་རེད་ཟེར། ཨ་ནི་རང་ག་རེ་བྱས་པ་ཟེར་དུས་ཙམ་འགྲམ་ལྕག་ཅིག་བརྒྱབ་བྱས་ཉི་མ་དེ་ནི་འགོ་འཛུགས་ཀྱི་ནང་སླེབས་མ་ཡོང་ཟེར་ལབ་བྱས། ཨ་ནི་རྦད་དེ་མོ་སྤུ་གུ་དེ་ཚོ་རྦད་དེ་ཕར་སློབ་གྲྭ་ཕར་སྤུ་གུ་ཆེ་ཡ་དེ་གཉིས་སློབ་གྲྭ་ཕར་འགྲོ་ཚེ་སྤུ་གུ་གཉིས་ཁྲིད་བྱས་དེ་ནི་བལ་ཡུལ་དུ་ཕར་འཁྱམས་ཕྱིན་པ་ཡིན། ང་དེ་དུས་བལ་ཡུལ་ནས་ཐུག་པ་རེད། འོ་འདུག་བྱས་བྱས། བལ་ཡུལ་ལ་འཁྱམས་ཡོང་དུས་ཅིག་ལ་ཡ་ང་ཚོ་ངོ་ཤེས་ཡིན་བྱས། འོ་འདུག་བྱས་བྱས་ང་ཚོ་འདུག་སྐད་ཆ་བཤད་ཡ་བྱུང་། འོ་འདུག་རེད། ང་ཚོ་བལ་ཡུལ་གྱི་ས་འགུལ་ཆེན་པོ་རྒྱུག་བསྡད་པའི་སྐབས་དུ་བ་ཅིག་ལ་རེད། འོ་དེ་འདྲས་ཅིག་རེད་ཡ། ད་ང་ཚོ་འདུག་བྱས་བྱས་ངོ་ཤེས་བྱུང་། བྱས་ཙང་དེ་འདྲས་ལབ་ཡོང་དུས་ཙམ་པ་ལ་ཡ་ད་དངོས་ཡོད་གནས་ཚུལ་གྱི་བུད་མེད་དེ་མོ་རང་གི་ངོས་ནས་བཤད་སོང་ན་སྐྱེས་པ་དེ་གི་ནོར་འཁྲུལ་ཡིན་པ་མ་གཏོགས། མོ་རང་གི་ནོར་འཁྲུལ་ཟེར་ཡ་ཅིག་སྤུ་རྩེ་ཙམ་ཡང་བཤད་ཡག་གི་བསམ་བློ་མི་འདུག་དེ་ནས་ངས་མོ་རང་དྲིས་པ་ཡིན། ད་སུའི་ནོར་འཁྲུལ་རེད་ཟེར་ལབ་དུས་ཙམ་པ་དེ་ཁོ་རང་ནོར་འཁྲུལ་རེད། རྒྱུ་མཚན་གང་ཡིན་ཟེར་ན་ངའི་མི་ཚེ་གང་ཚང་ལ་མི་དེ་མཉམ་དུ་བསྡད་ནས་ད་ལྟ་བར་དུ་སྐྱེས་པ་གཅིག་ལ་ལག་པ་འཆང་མྱོང་མེད། སུ་གཅིག་ལ་ད་རྦད་དེ་ཟ་ཟས་འཚོལ་མྱོང་མེད། དགའ་རོགས་རེ་མྱོང་མེད་ཟེར་གོ་ར། ངས་ལོ་18ཀྱི་སྒང་ནས་སོ་སོའི་གཟུགས་པོ་གི་རྦད་དེ་ལུས་པོ་གཙང་མ་དེ་བུ་སུ་གཅིག་ལ་མ་སྤྲད་ཡ་དེ་ཁོ་རང་སྤྲད་པ་ཡིན། ངས་ཁོ་རང་ལ་ཡ་ག་རེ་ཟེར་དགོས་རེད་ཅིག་གི། ངས་ཁོ་རང་ལ་ཡ་སྤུ་གུ་བཞི་ཐམ་པ་སྐྱེ་རོགས་བྱས་པ་ཡིན། ཡིན་ནའི་ཁོ་རང་དགའ་རོགས་དེ་འདྲ་འཚོལ་གྱི་འདུག་དེ་ནས་ངས་མོ་རང་ལ་ཡ། དེ་ཁྱེད་རང་གི་ལུས་འབྲེལ་གྱི་ཐོག་ནས་དེ་ནི། ཁོ་རང་གི་དམིགས་བསལ་དང་དོད་ག་རེ་བཤད་ཀྱི་འདུག་ཟེར་དུས་ཙམ་པ་ལ་ཡ། ད་རྦད་དེ་རང་ལོ་རེ་ལོ་རེ་ལོ་རེ་བཞིན་དུ་ཡ་ཨ་ནི། ཚོར་བ་མེད་པ་མ་ཟད་དེ་ནི་ང་བྱེད་འདོད་མི་འདུག་ད། ལུས་འབྲེལ་ཟེར་ཡ་དེ་བྱེད་ཡ་ལ་ཆོས་ཟེར་མཁན་མི་འདུག་གོ། ད་གཅིག་བྱས་ན་མོ་རང་དངོས་གནས་ཀྱི་ལུས་འབྲེལ་དེ་ཡང་སྐྱེས་པ་དེ་གིས་ཡང་མོ་རང་ལ་ལུས་འབྲེལ་ཡག་པོ་ཞིག་བྱེད་ཐུབ་མེད་ཙང་ཨ་ནི་མོ་རང་གི་ལུས་འབྲེལ་ལ་ཆོ་མི་འདུག་བསམ་པ་རེད། དེ་ཁག་མི་འདུག་ར། ངས་འདུག་སེ་ལབ་ཡིན། ཡིན་ནའི་ཁོ་རང་འདྲ་མི་འདྲ་བྱེད་ཡག་ལ་དགའ་པོ་ཡོད་ས་རེད་ཤག་གང་ཡིན་ཟེར་ན་དགའ་རོགས་གཞན་དག་དེ་ལ་ཧང་སང་ཡག་ཅིག་བྱས་ཤག་ཡིན་ནའི་མོ་རང་གི་དེ་རྩ་བ་ཉིད་ནས་ལུས་འབྲེལ་ཟེར་ཡག་དེ་སྒང་ལ་ཡང་ཅིག་དམིགས་བསལ་གྱི་བྲོ་བ་ཅིག་མྱང་ཡག་ཡོད་པ་དང་དེ་གལ་ཆེན་པོ་ཡིན་པ་དང་། དེའི་སྒང་ནས་སོ་སོའི་ངོས་ནས་ཁོ་རང་ལ་མཉམ་ལས་བྱེད་དགོས་ཀྱི་ཡོད་པ་རྩ་བ་ཉིད་ནས་བསམ་བློ་བཏང་མི་འདུག་བཏང་མྱོང་མེད་ཟེར་གྱི་འདུག་ངས་འདི་འདྲས་རེ་རེ་བཞིན་དུ་དྲིས་བསྡད་པ་ཡིན། བཏང་མྱོང་མེད་ཟེར། ངས་ག་རེ་ཆོག་གི་རེད། ཁོ་རང་ལ་རྦད་དེ་ཡོད་ཚད་མེད་ཚད་སྤྲད། མི་ཚེ་གང་ཙམ་བུ་གཞན་དག་ཅིག་ང་ལ་དགའ་ཉེ་མང་པོ་ཡོད་ཟེར། མོ་རང་མ་གཞི་དབྱིངས་ཚ་པོ་རུ་འགྲོ་བསྡད་མཁན་ཅིག་ཡོད་རེད། ཨ་ནི་དགའ་ཉེ་མང་པོ་ཡོད། བུ་ཆུང་ཆུང་རྫིག་པོ་དེ་འདྲས་གང་ཚ་པ་རེད་དེ་ངས་སུ་གཅིག་ལ་ཡ་བྱེད་ཀྱི་མེད། འོ་འདི་རེད་ད། མོ་རང་གི་བསམ་ན་མོས་ཡོད་ཚད་སྤྲད་བཞག་ཡོད་བསམ་གི་ཡོད་རེད་དེ། རྡོག་རྡོག་བཤད་སོང་ན་ལུས་འབྲེལ་གྱི་སྒང་ནས་ཀླད་ཀོར་མ་གཏོགས་སྤྲད་ཐུབ་ཡོད་མ་རེད། བྱས་ཙང་ཁོས་གཞན་དག་འཚོལ་བྱས། གཞན་དག་འཚོལ་བ་དེ་གི་རྦད་དེ་100%ཅིག་སྤྲད་ཡོང་དུས་ཙམ་པ་ལ་ཡ་ད་དེ་ནི་དེའི་སྒང་ནས་རེད་མ་གཏོགས་གཞན་དག་དངོས་གནས་བརྩེ་བ་གི་ཐོག་ནས་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་དེང་སང་ང་ཚོ་བཟའ་ཚང་མང་པོ་ཅིག་བཟོས་ཚེ་གཅིག་གཅིག་འདྲ་མི་འདྲ་ཞེ་པོ་བཤད་བསྡད་ཡ་དེ་ཚོ། ཨ་ནི་སྐྱེས་པ་ཟེར་མཁན་དེ་ལུས་འབྲེལ་གྱི་འགུག་ཤུགས་དེ་གཞན་ལས་ཀྱང་ཆེ་བ་ཡོད་རེད། བྱས་ཙང་དེ་ཡིན་ཚར་དུས་གཅིག་ང་ངོ་ཚ་གི་འདུག་ང་བཙོག་ཡོང་གི་གཅིག་བྱེད་ཕོད་གི་མི་འདུག་སྐྱེས་པ་གི་ཕོ་མཚན་དེ་ཚོ་ཁ་ནང་བླུགས་ན་གཅིག་བྱེད་གི་གཉིས་གཅིག་གི་སྐྱུག་པོ་སྐྱུག་ག་བྱས་དེ་འདྲས་བྱས་པ་ཡིན་ན། གཞན་དག་དེ་འདྲ་བྱེད་ཐུབ་མཁན་ཅིག་ཐུག་སོང་ན། ད་ག་རང་གི་ཐོག་ནས་དེ་ནི་ཡོད་ཚད་དེ་འཕེལ་རྒྱས་འགྲོ་གི་རེད། གཞན་དག་དེ་སྒང་ལ་ཡ་ནི་སེམས་ཤོར་འགྲོ་གི་རེད། དེ་དང་ལུས་འབྲེལ་མུ་མཐུད་ནས་བྱེད་འགྲོ་གི་རེད། དེ་ནས་དེ་ཉི་མ་གཅིག་ལ་ཁྱེད་རང་གི་ཧ་གོ་ཡོང་དུས་ཙམ་པ་ལ་ཡ་དེ་ནས་ད་ནི་སྐྱེས་པ་དེ་གི་ནོར་འཁྲུལ་རེད་ཟེར་གི་རེད། ཁྱེད་རང་ག་དུས་ཡིན་པ་ཡིན་ནའི་ལས་ཞོགས་ཀ་ཆུ་ཚོད་རྒྱབ་འཇོག་ཅིག་མ་གཏོགས་རྩ་བ་ཉིད་ནས་སྤྲད་མེད་དུས། ད་ཕྱི་ལོགས་ནས་ཧོ་ཀོ་ཐེངས་མ་གཅིག་ཟ་དུས་དེ་ཞིམ་པོ་འཐུང་ཡ་ཡིན་པ་རུ། ཡ་ད་ངས་རང་ཧོ་ཀོ་ཟས་དགོས་ཟེར་ལས་ཀ་བྱེད་ཀྱི་རེད། ནང་ལོགས་ལ་ཧོ་ཀོ་ཡིན་ཟེར་ལབ་བྱས་ཆུ་ནང་ལོགས་ལ་ཡ་བླུགས་བཞག་འཇོག་གི། མི་སྒེར་སྔོ་ཁ་ཤས་ཤིག་མདུན་ལ་བཞག་བྱས་ཡ། ད་རང་ཧོར་ཕྱི་ལོགས་ནས་ཟ་ཡ་དེ་དང་འདྲ་བ། ཟིན་བྲིས་ཟས་བསྡད་པ་ཡིན་ན་འདི་སོ་ཟ་ག་བྱས་བྱས་ཧ་ལམ་འདྲ་པོ་འདྲ་པོ་རུ་བཟོ་ལྟ་འདྲ་པོ་རུ་སྤྲད་མ་སྤྲད་གང་ཡང་ཡོད་མ་རེད། སྤྲད་ཤེས་པ་བྱེད་འོ། བྱས་ཙང་དེ་ཡིན་ཚེ་དུས་ང་ཚོ་ཞེ་དྲག་གི་དོ་སྣང་ཡག་པོ་བྱེད་དགོས་ཀྱི་ཡོད་རེད་བསམ་གྱི་འདུག་དེ་ནས་སོ་སོའི་ངོས་ནས་ལུས་འབྲེལ་དང་འདི་ཚོ་གི་ཐོག་ནས་ཡིད་ཚིམ་པོ་ཅིག་སྤྲད་ཐུབ་ཡོང་དུས་ཙམ་པ་ལ་ཡ་ཨ་ནི་སོ་སོ་ལ་ཡིད་ཆེས་ཀྱི་རང་བཞིན་གྱི་སླེབས་ཀྱི་རེད། བརྩི་ཞིང་ཟེར་ཡ་ཅིག་སླེབས་ཀྱི་འདུག་ག་ང་ཚོ་ལ་སླེབས་ཀྱི་རེད། གང་ཡིན་ཟེར་ལབ་ན་ཨ་ནི། སོ་སོའི་ངོས་ནས་ད་ངས་བརྩེ་བ་ནི་སྤྲད་ཀྱི་ཡོད། ཁྱིམ་ཚང་བཟའ་ཚང་གི་འགན་ནི་འཁྱེར་ཐུབ་ཀྱི་ཡོད། ཨ་ནི་ངས་ལུས་འབྲེལ་དང་འདི་ཚོ་གི་ཐོག་ལ་ནི་བུ་གཞན་དག་གིས་སྤྲད་ཐུབ་ཡ་ངས་ཡང་སྤྲད་ཐུབ་ཀྱི་ཡོད་བསམ་ཡ་ཅིག་སླེབས་ཡོང་དུས་ཙམ་པ་ལ་ཡ། དེ་ནས་ཞེ་དྲག་གཞན་དག་ལ་ཤོར་འགྲོ་ཡ་གི་སེམས་ཁྲལ་དགོས་མ་རེད། གལ་སྲིད་ཤོར་བ་ཡིན་ནའི་ལས་རྦད་དེ་མི་དེ་ཤོར་འགྲོ་གི་མ་རེད། གང་ཡིན་ཟེར་ན་ཐེངས་མ་གཅིག་འབྲེལ་བ་བྱས་གཉིས་འབྲེལ་བ་བྱས་ང་ལས་ལྷག་ས་ཞིག་དམིགས་བསལ་གྱི་གང་སྤྲད་ཐུབ་ཀྱི་མེད་པ་ཡོང་དུས་ཙམ་པ་ལ་ཡ།